ཉན་རང་གི་རྒྱུད་ན་ཡོང་གི་རེད། ཡིན་ན་ཡང་ཁུར་དུ་ཁྱེར་བའི་དེ་སྐྱོ་འདོད་ཡོད་པ་ནང་བཞིན་གྱི་དེ་ད་སོ་སོ་གི་ཁུར་དུ་བླངས་ནས་ཡ་གི་དེ་ག་ནས་མྱོང་ཐུབ་ཀྱི་ཡོད་མ་རེད། ཨོ་ད་དེ་ཡིན་ན། ཁ་མེད་དེ་ཡིན་ན། འོ་ན་ང་རང་ཚོ་དུས་སྙིང་རྗེ་ཆེན་པོ་མེད་ཟེར་ཡས་ཀྱི་སྙིང་རྗེ་ཆེན་པོ་དེ་དང་ཁུར་སྐྱེལ་གྱི་སྙིང་རྗེ་གཉིས་ཁྱད་པར་ཆེ་རེད་ད། ཁུར་སྐྱེལ་གྱི་སྙིང་རྗེ་དེ་ཡིན་ད་ཡིན་གྱི་ཐུགས་རྗེ་གསུང་སྟངས་ཀྱི་གནས་ཚུལ་ག་བ་ལས་བསྡུས་ཡོད་ཟེར་ན། ཉན་རང་གི་གང་ཟག་རྒྱུད་ལ་སྐྱོ་འདོད་དེ་ཡོད་ན་ཡང་ཁུར་སྐྱེལ་དེ་མེད་གསུངས་ཏེ་ལྷག་བསམ་གྱི་སྙིང་རྗེ་ཁ་ཐུག་ད་ཁུར་སྐྱེལ་དེ། ཁུར་སྐྱེལ་གྱི་སྙིང་རྗེ་དེ་ལྷག་བསམ་རྒྱུད་ལ་མ་སྐྱེས་པའི་སྔ་རོལ་དུ་སྙིང་རྗེ་ཆེན་པོ་སྐྱེ་དགོས་བ། འདི་ལྷག་བསམ་སྙིང་རྗེ་ཡི་གནས་སྐབས་ལ། རང་གཅིག་པུས་བྲལ་བར་བྱའོ་སྙམ་པའི་ད་བསམ་པ་དེ་ཡོད། རང་གཅིག་པུས་བྲལ་བར་བྱའོ་སྙམ་གཉིས། བསམ་པ་སྙིང་རྗེ་དེ་ཡོད་སྒང་ལ་ད་ལྷག་བསམ་སྙིང་རྗེ་སྐྱེ་བ་དེ་ནི་སྔར་གྱི་སྙིང་རྗེ་ཆེན་པོ་ཁོ་ལས་སྟོབས་ཤུགས་ཆགས་རེད། དེ་ནི། སྙིང་རྗེ་དེ་མེད་ཟེར་ཏེ་རང་གཅིག་པུས་བྲལ་བར་བྱའོ་སྙམ་པའི་ད་སྙིང་རྗེ་དེ་ཡོད་མ་རེད་གསུངས། ད་དེ་ཡིས་ཤེས་པ་ཡིན་ད་ཡིན་ད་ཁྲི་ཟུར་རིན་པོ་ཆེ་དེ་ཚོ་ཡིས་གསུངས་ནོ་ལ། ཉན་རང་ལ་སྙིང་རྗེ་ཆེན་པོ་ཡོད་པ་དེ། རྗེ་བཙུན་པའི་ཡང་དགོངས་པ་རེད་གསུངས་པ་རེད། རྗེ་བཙུན་པའི་དགོངས་པ་ཡིན་པ་དང་ལམ་ཤེས་ཡན་ལག་ཤེས་པའི་སྒང་ལ་ལམ་ཤེས་ཀྱི་རྒྱུ་ངོ་བོ་འབྲས་བུ་གསུམ་གྱི་དུས་ཡོན་ཏན་ཁྱད་པར་ཅན་གསུངས་འདུག་ལ། ཡོན་ཏན་ཁྱད་པར་ཅན་གསུངས་ག་ལ། རྒྱུ་ཡི་ཆ་ནས་ཡོན་ཏན་ཁྱད་པར་ཅན་གསུངས་ནས་འདི་ས་མཚམས་དང་སྦྲགས་ཤིང་ཡོན་ཏན་ཁྱད་པར་ཅན་ལ་ག་རེ་དགོས་ཟེར་ན་ཁུར་སྐྱེལ་གྱི་དེ་འདྲ་བའི་བློ་དེ་བཞག་རེད། ཁུར་སྐྱེལ་གྱི་བསམ་པ་དེ་དེ་ནས་བཟུང་སྟེ་ད་ལམ་ཤེས་ཡན་ལག་གི་རྒྱུ་ཡི་ཡན་ལག་གི་འདུས་ཚུལ་དེ་ཁུར་སྐྱེལ་གྱི་བསམ་པ་དེ་སྐྱེ་བ་ན་རྒྱུ་ཡི་ཡན་ལག་གི་འདུས་པ་རེད་མ་གཏོགས་སྙིང་རྗེ་ཆེན་པོ་ནས་བཟུང་སྟེ་བཤད་ན་ཡན་ལག་གི་འདུས་པ་ཟེར་གྱི་མ་དེ་ཉན་རང་གང་ཟག་རྒྱུད་ལ་ཡོད་པ་རེད། རྒྱུ་ཡོན་ཏན་ཁྱད་པར་ཅན་གསུངས་ཡོད་དེ་རྗེ་བཙུན་མེས་པ་རྒྱུ་མཚན་དེ་རེད་གསུངས་དགོས། ཡོན་ཏན་ཁྱད་པར་ཅན། རྒྱུ་ངོ་བོ་འབྲས་བུ་གསུམ་གྱིས་བསྡུས་པའི་ཡོན་ཏན་ཁྱད་པར་ཅན་ཟེར། ཡོན་ཏན་ཁྱད་པར་ཅན་གོ་ཁུར་སྐྱེལ་གྱི་སྙིང་རྗེ་དེ་སྐྱེ་བ་ནི་ཡང་དེ་ནི་ལམ་ཤེས་ཀྱི་རྒྱུ་ཡན་ལག་གིས་བསྡུས་པ་རེད་ཟེར། རྒྱུ་ཡན་ལག་གི་བསྡུས་ཚུལ་དེ་རེད་གསུངས། ཁུར་སྐྱེལ་ཉན་རང་གང་ཟག་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་དེ་ལམ་རིམ་ཆེན་མོའི་དགོངས་པ་རེད་གསུངས་ནས། ད་ལམ་རིམ་ཆེན་མོ་རང་ལ་བྱེད་པའི་སྒང་ལ་ཧོབ་དེ་བལྟས་པའི་སྒང་ལ་ཁོ་རང་གི་བཟོ་ལྟ་དེ་ཡང་ནི་དཔེ་དོན་སྦྱར་ནས་གསུངས་སྒང་ལ་ཡི་གེ་བཟོ་དེ་ཡོད་རེད་པ། ཁོ་ག་རེ་ཡོད་ཟེར་ན། མ་བུ་གཅིག་པ་ལ་བརྩེ་བའི་བརྩེ་བའི་བཏང་ནས་གསུངས་ནས་ད་སྒོམ་རིམ་གྱི་ལུང་ཐོབ་ཚང་གྲུབ་པ་ནང་རེད། ད་རིན་པོ་ཆེ་དེ་ཚོས་གསུངས་སྒང་ལ་དེའི་རྒྱུ་མཚན་རེད། ད་ང་རང་ཚོ་དེའི་ཡོངས་གྲགས་བཏང་དུས་སྙིང་རྗེ་ཆེན་པོ་མེད་པ་དེ་གང་གི་ཡོངས་གྲགས་ཏག་ཏག་ཅི་ཤེས་ད་རེད་པ། ཆེ་ཆུང་དོན་གྱི་མངོན་པ་དེ་སྙིང་རྗེ་པོ་ཡོད་ཟེར་ད་གང་གི་ཧ་ལས་མི་ཐུབ་ཀྱི་རེད། དེ་གང་ལྟར་གཟིགས་ཚད་བྱེད་ནི་ཡང་གང་ཆོག་ཡོང་མི་ཐུབ་མེད་ཟེར་རྐྱང་རེད་པ། ཆོག་སྙིང་རྗེ་པོ་དེ་མེད་ཟེར་རྐྱང་རེད་པ། ཡོད་ཟེར་ད་ཧ་ལས་ཀྱི་རེད་པ། ཆོག་ཅི་རེད་དེ་རེད་པ། ད་ཁ་སང་འཇུག་གི་རིན་ཆེན་གཞུང་ལ་ད་ག་རང་འདུག་པ། སྙིང་རྗེ་གསུམ་པོ་གཅིག་གསུང་བར་བྱའོ་སྙམ་པའི་ད་སྙིང་རྗེ་དེ་ལྷག་བསམ་སྙིང་རྗེ་རེད་པ། དེ་ནི་ད་དེ་ཉན་རང་ལ་ད་མེད་པ་རེད་གསུངས་འདུག་སྙིང་རྗེ་ཆེན་པོ་ཡོད་ཟེར། ཨོ་སྙིང་རྗེ་ཆེན་པོ་ཡོད་གསུངས་ཡོད། ད་དེའི་ཙམ་ལས་གསུངས་པ་རེད་པ། ད་དོགས་པ་ལ་མེ་དོགས་པ་མེས་ཚིག་པ་ལྟ་བུའི་སྙིང་རྗེ་དེ་ཉན་རང་ལ་ཡོད། ས་ལ་མེས་ཚིག་པ་ནང་བཞིན་གྱི་ནི་སྙིང་རྗེ་དེ་ཡོད་མ་རེད། དེ་ནི་ཁུར་དུ་ཁྱེར་བའི་སྙིང་རྗེ་དེ་ཡོད་མ་རེད། དེ་འདྲ་བྱས་ནས། ད་ཁ་ཅིག་འཇུག་རིན་ཆེན་གཞུང་འདི་ཚོ་ཡང་འགག་འགྲོ་གི་རེད། འདི་དུས་ལབ་ན། ད་ཁ་སང་ཡིན་ན་གཉིས་གསུམ་གཅིག་གསུང་བ་རེད་པ། དེ་ནི་དེ་རེད། འདི་གསུམ་ནི་སྐྱོ་འདོད་ཀྱི་སྙིང་རྗེ་ཡིན་པས་གསུང་བ་རེད་པ། རེད་པ། འདི་ཁུར་སྐྱེལ་དེ་ཀུན་རྫོབ་སེམས་ཀྱི་རྒྱུད་ལ་མ་སྐྱེས་སྔོན། སྙིང་རྗེ་ཆེན་པོས་དྲངས་པའི་དེ་འདྲ་བའི་འདི་ལྟའི་སེམས་ཅན་ད་གཅིག་པ་ལ་སླེབས་རྒྱུ་ད་ཁོ། འདིར་དེ་ལྟར་ལམ་ལ་ལྟུང་བ་ཞིག་ཡོད་ན་དེ་འདྲ་ལྟུང་བའི་གང་ཟག་དེ་དག་རང་རྐྱ་རིག་ནི་མ་རེད་པ། རེད་མ་རེད་པ། དེ་མ་རེད་པ། དེའི་དོགས་པ་ཅིག་སྐྱེས་པ་ཡིན། ད་ཡིན་ད་རང་རྐྱ་རིག་ནི་ཡིན་པས་ཁྱབ་ཟེར་ན་ཟེར་བ་ཞིག་ཕྱོགས་གཅིག་ནི་རང་རྐྱ་རིག་ནི་ཡིན་པས་ཁྱབ་པ་དེ་ཡིན་ད་དབུ་མའི་གཞི་དུས་ལ་དགེ་བའི་རྒྱུ་མཚན་ཤེས་མི་གང་དག་ཡོད་མ་རེད་པ། ཚོགས་སྦྱོར་གྱི་རང་རྐྱ་ལ་ཉན་ཐོས་ཀྱི་རྟོགས་པ་སྔོན་དུ་སོང་བ་ཞིག་འདོད་དགོས་ཆེ་བ་རེད་པ། ཐལ་འགྱུར་ལུགས་ལ། རེད་ལ་རེད། འོ་དེའི་སྟེང་ནས་ད་བསམ་བློ་ཅིག་གཏོང་དགོས་ཡོད་རེད་པ། ཁོ་ཚོགས་སྦྱོར་གྱི་རང་རྐྱ་ཟེར་དེ་རང་གཅིག་ལ་དབུ་མ་རང་རྒྱུད་ལ་ངེས་པར་དུ་ཉན་ཐོས་རྟོགས་པ་སྔོན་སོང་དགོས་ཀྱི་ཡོད་རེད་པ། ཐལ་འགྱུར་ལ་ཉན་ཐོས་རྟོགས་པ་སྔོན་དུ་སོང་རང་རྐྱ་ཞོག་གི་ཡོད་མ་རེད་པ། ཚོགས་སྦྱོར་རང་རྐྱ་ཡོད་ཀྱང་ཉན་ཐོས་རྟོགས་པ་སྔོན་སོང་དུ་ཡོད་མ་རེད་ཟེར་ཏེ་ཁོ་རང་རྐྱ་ལ་རིགས་ངེས་ཡིན་པའི་ཁྱབ་པ་དེའི་སྟེང་ནས་དགོངས་པ་བཞེས་ནས་གསུང་གི་ཡོད་རེད་པ། དེ་མིན་ཞུ་རང་རྐྱ་རིགས་ངེས་ཡིན་པའི་ཁྱབ་པ་སྒྲུབ་དཀའ་བྱུང་ན་ད་རྒྱུ་མཚན་ག་འདྲ་ཞིག་བཏང་ཞིག་དེ་ནི་སྤྱི་འཐུས་རང་ལ་རྗེ་བཙུན་མ་རང་གིས་རྟགས་སྐྱོར་དགོས་དང་མི་རང་ག་ལ། གོང་དུ་དྲངས་ནས། གོང་དུ་དྲངས་ན། ལམ་འགྲིག་ན་འདི་ལྟ། རེ་ཞིག་ཏུ་ཐུག་མ་བྱ་ལ། རང་དོན་མངོན་དུ་བྱས་མ་མཐའ་འཁོབ་ཅིག་ཏུ་སྐྱེས་པ་དེ་ན་ཡིན་ན་སངས་རྒྱས་དང་དེ་རང་རྐྱ་ལམ་ལ་ཞུགས་ཀྱི་རེད་པ། ཞུགས་ཀྱི་རེད་པ། དེ་རང་རྐྱ་ལམ་ལ་ཞུགས་ཀྱི་རེད་ཟེར་ན་ད། ཁོ་རང་རྐྱ་རིག་ངེས་མ་རེད་པ། དེ་རང་རྐྱ་ལ་རིག་ངེས་ཡིན་པས་ཁྱབ་ཀྱི་མི་འདུག་ག་ད་དེ་ཞུགས་ཀྱི་མ་རེད་ཟེར་ན། ཨ་ནི་ཁོས་བར་དོའི་རྟེན་དང་ལ་མྱང་འདས་མངོན་དུ་བྱེད་མ་གྱུར་མ་གྱུར་པ་ཡིན་ཙང་ད་འདོད་པའི་སྐྱེ་སྲིད་རུ་སྐྱེ་བ་ལེན་ས་དེ་སངས་རྒྱས་དང་ཆོས་ཞེས་པའི་སྒྲ་གྲགས་ས་མེད་ས་ཅིག་ཏུ་སྐྱེས་ན། ད་དེ་འདྲ་གང་ཟག་དེ་ཉན་ཐོས་རང་ལ་བསྡད་པ་དེ་རེད་ཅེས་ཉན་ཐོས་རང་ལམ་རང་ལ་ཞུགས་ནས་སོང་བ་དེ་འདྲ་ཡིན་ན། སྲིད་པ་ཐ་མའི་ཚེ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པར་འདོད་པའི་རྟེན་ལ་དེའི་བྱང་ཆུབ་མངོན་དུ་བྱེད་ཀྱི་རེད། དེ་བྱས་སོང་ན་རང་རྒྱལ་གྱི་ཁྱད་ཆོས་བརླག་གི་རེད། ད་ཧ་ཞུ་རང་གིས་བཟོ་འདྲ་ཆགས་ཀྱི་འདུག་ག་ཁོ། ད་དེ་ཚོའི་དོགས་གཅོད་དེ་ངའི་བསམ་བློའི་ད། དགོངས་པ་རབ་གསལ་ཤོག་གྲངས་70་ཐམ་པའི་འཕྲོས། བདེན་པར་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པ་མངོན་གྱུར་དུ་བསྟན་པའི་ཕྱིར་ཟེར། ད་བདེན་པར་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པའི་མངོན་གྱུར་དུ་བསྟན་པའི་ཕྱིར། དབུ་མ་པ་དང་ཁྱད་པར་དེ་ག་རེ་བསྟན་པ་རེད་ཟེར་ན། སུ་ཟེར་ན། རེད་བ། རང་རྒྱལ་དེ་དང་ཐེག་ཆེན་གཉིས་མོ་དེ་བདེན་པ་ཤེས་པ་དེ་བདེན་ཞེན་སྤོང་མི་ནུས་པའི་དམན་པ་དང་ཁྱད་དུ་བསྟན་པའི་ཕྱིར། རང་རྒྱལ་དང་ཐེག་ཆེན། ཐེག་ཆེན་ལ་བདེན་པ་ལ་བདེན་པར་ཞེན་པའི་ཞེན་པ་དེ། ཞེན་པ་དེ་སྤོང་ནུས་པའི་ཆ་ནས། དེ་ལ་སྤོང་ནུས་པའི་ཆ་ནས་དེ་ནི་ཁྱད་པར་དུ་འཕགས་པ་དང་། རང་རྒྱལ་བདེན་པ་ལ་བདེན་པར་ཞེན་པའི་ཞེན་པ་དེ་སྤོང་མི་ནུས་པའི་ཆ་ནས་དེ་ནི་དམན་པར་བཤད་པ་རེད། དེར་བཤད་པ་ཡིན་ལ། མངོན་པའི་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་ནི། མངོན་པའི་རྒྱན་ན་རྗེ་རྣམ་པ་གཉིས་ལྟར་ས་མཚམས་ལ་བཤད་དུ་མི་རུང་ངོ་། ཡང་དེ་ལྟར་བཤད་པ་འདི་མངོན་པའི་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་དེ་ཡིས་མངོན་པའི་རྒྱན་གྱི་ལྟ་བ་དེ་དང་དབུས་མཐའ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་ནས་བཤད་པའི་ལྟ་བ་གཉིས་པོ་དེ་གང་ག་གཅིག་པ་གཅིག་རྐྱང་ལ་བཤད་ན་འགྲིག་གི་མ་རེད་གསུངས་པ། དེ་མི་འགྲིག་པ་དེ་གང་ཡིན་ན། དབུས་མཐའ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་ནས་བཤད་པའི་ལྟ་བ་དེ་ས་མཚམས་པའི་ལྟ་བ། དོན་ཚན་དེ་ཐ་དད་ཀྱིས་སྤོང་བ་དེ་རེད། མངོན་པའི་རྒྱན་ནས་བཤད་པའི་ལྟ་བའི་གནས་ཚུལ་དེ། དེའི་གནས་ཚུལ་དེ་མ་རེད། བདེན་པར་ཞེན་པའི་ཞེན་པ་བཀག་པའི་ཐད་ཀྱི་ལྟ་བ་དེ་རེད། ཁོ་ཡང་གཅིག་པ་ལ་བཤད་ན་འགྲིག་གི་མ་རེད། མངོན་པའི་རྒྱན་ལའང་དབུ་སེམས་སུ་འདོད་ཚུལ་རྒྱ་གར་བ་རྣམས་ལའང་ཡོད་རེད། སྤྱིར་བཏང་དབུ་མ་མངོན་པའི་རྒྱན་གྱི་དགོངས་པ་དེ་དབུ་མ་པའི་ལུགས་སུ་འདོད་ཚུལ་དང་ས་མཚམས་པའི་ལུགས་སུ་འདོད་ཚུལ་རྒྱ་གར་ཕྱི་ཡི་ལུགས་ལ་དེ་འདྲ་ཡོད་རེད། དེ་དག་གི་རྒྱུ་མཚན་གང་དུ་བཤད་དགོས་ཀྱང་། རྒྱུ་མཚན་མང་དུ་བཤད་དགོས་ཀྱང་ཚིག་མང་དུ་མཐོང་ནས་རེ་ཞིག་མ་བྲིས་སོ། ད་ཁྱེད་རྣམས་ངོ་ཐོག་ག་རེ་ཟེར་གྱི་ཡོད་ཟེར་ན། ད་དོགས་སོང་རིང་མོ་མར་བྲིས་ཡོང་བ་ལ་ག་རེ་ཟེར་གྱི་འདུག་ཟེར་ན། སྤྱིར་བཏང་མངོན་པའི་རྒྱན་གྱི་ལུགས་དེ་གང་ག་དབུ་མ་རང་རྒྱུད་ལུགས་སུ་ལྟ་ཚུལ་ཡང་ཡོད་རེད། ས་མཚམས་པའི་ལུགས་ལ་ལྟ་ཚུལ་རྒྱ་གར་ཕྱི་ཡི་ལུགས་ལ་ཡོད་ཐག་ཆོད་ཡོད་རེད་གསུངས། དེ་ཉིད་མངོན་ཤེས་ཀྱི་ཤེས་ལ་སོང་ན་མང་པོ་ཅིག་བཏང་ནས་བཤད་དགོས་པ་དེས་མ་བྲིས་པ་ཡིན་གསུངས། འོན་ཏེ་ཡིན་གྱི། གཟུང་བ་དང་འཛིན་པའི་ཞེན་ཆ་སྤོང་མི་ནུས་པའི་མངོན་གྱུར་དུ་ཤེས་པ་དེ་གང་ཡིན་བཏང་ནས་ཤེས་ཀྱི་ཡོད་རེད་ཟེར་ན། ཤེས་པ་བདེན་གྲུབ་ཏུ་ཁས་ལེན་པའི་གྲུབ་མཐའ་དེའི་དབང་དུ་བྱས་ནས་དེ་ནི་གང་ཡིན་ན་འཛིན་པ་ལ་བདེན་ཞེན་སྤོང་མི་ནུས་པ་དང་། གཟུང་བ་ལ་བདེན་ཞེན་སྤོང་ཤེས་པ་དེ་ཤེས་པ་བདེན་གྲུབ་ཏུ་ཁས་ལེན་པའི་དབང་དུ་བྱས་ནས་བཤད་པ་རེད་ཟེར། ཁོ་དེའི་ལུགས་ལ་ད་ཏག་ཏག་འགྲིག་གི་རེད་བ། ཁོ་ས་མཚམས་པའི་ལུགས་ལ་འདྲ་བ་ན་ཤེས་པ་བདེན་གྲུབ་ཏུ་ཁས་ལེན་པའི་དབང་དུ་བྱས་ཡོང་བ་ལ་བརྟེན་ནས་གང་ཡིན་ན་གཟུང་བ་ལ་བདེན་ཞེན་སྤོང་མི་ནུས་པ་དེ་རྒྱུ་མཚན་ག་རེ་ཡིན་ན། འཛིན་པ་ལ་བདེན་ཞེན་སྤོང་མི་ནུས་པ་དེ་ག་རེ་ཡིན་ན། འཛིན་པ་བདེན་པར་ཞེན་པའི་ཞེན་རྒྱུ་དེ་བཀག་ཡོང་བ་ལ་སྟོང་ཉིད་རྟོགས་དགོས་རེད། དེ་ལྟར་རང་རྒྱལ་གྱི་འཛིན་པ་ལ་བདེན་པར་ཞེན་པའི་བདེན་ཞེན་དེ་སྤོང་མི་ནུས་པ་གསུངས་པ། མི་ནུས་པ་གསུངས་པ་དེ་གང་ཡིན་ན། འཛིན་པ་བདེན་ཞེན་སྤོང་བའི་སྤོང་བའམ་དེ་རེ་བ་ཞེན་ཡུལ་དུ་བཀག་པ་དེ་ཐེག་ཆེན་པ་ལ་ལྟ་བ་དེ་རབ་ཀྱི་དབང་དུ་བྱས་ནས་ལྟ་བ་དེ་ཐེག་ཆེན་གྱི་ལྟ་བ་དེ་བཤད་པ་རེད་བ། དབང་པོ་རབ་འབྲིང་གི་ཁྱད་པར་དུ་ཕྱེ་ཡོད་དེ་ལྟ་བ་གསུམ་གྱི་སྒོ་ནས་བཞག་པ་རེད་གསུངས་པ་རེད་བ། ཁོས་ཞེས་དང་རང་རྒྱལ་ལ་བརྟེན་ནས་འབྲིང་གི་ལྟ་བ་དེ་བཞག་པ་ཡིན་ཙང་ས་མཚམས་པའི་ལྟ་བའི་རྣམ་པར་བཞག་པ་ཡིན་ཙང་ད་འཛིན་པ་ལ་བདེན་པར་ཞེན་པའི་ཞེན་པ་དེ་སྤོང་བ་དེ་ལྟ་ཡོད་པ་མ་རེད། དེ་སུ་ལ་བཞག་པ་རེད་ཟེར་ན་ཐེག་ཆེན་པ་ལ་བཞག་པ་རེད། དེ་ཡིན་ཙང་ད། ཤེས་པ་བདེན་གྲུབ་ཏུ་ཁས་ལེན་པའི་བསྟན་བཅོས་ལ་སྦྱར་སོང་སྟེ་བཀའ་ཉན་གྱི་ནང་ལ་ཡོད། མཁའ་ལ་རླུང་བརྟེན་གྱི་བསྟན་བཅོས་ཟེར་མཁན་དེ། དེ་ཡིས་བཏང་ནས་དེ་ཁོ་རང་སངས་རྒྱས་ལམ་ཡིན་པ་དེ་ལྟ་འགྲོ་དགོས་རེད། དེ་གོ་ལ་དཀའ་ལས་ཁག་ནི་ག་ཚོད་འདུག་ད་དེ་བཤད་པ་རེད། གོ་ལ་ཐག་ཆོད། དེ་གཉིས་ཀྱིས་བཏང་བྱུང་ན། ཚེ་བར་བ་ལྟར་བྱ་བ། གཟུང་བ་བདེན་མེད་འདི་ལ་སློབ་པའི་རང་སངས་རྒྱས་ལམ་ཡིན་པར་ཐལ། འདི་ལ་གཟུགས་པར། ཨ་ནི་གཟུང་བ་བདེན་མེད་སྟོང་ཉིད་མ་ཡིན་པར་ཟེར་ནས་ཡིད་བཞིན་ལ། གཟུང་བ་བདེན་མེད་སྟོང་ཉིད་ལ་རང་སངས་རྒྱས་ལམ་ཡིན་ཟེར། ཕྱི་རོལ་གྱི་གཟུང་བ་ཟེར་གྱི་ཡོད་རེད་ཟེར་ན་དེ་ནི་ཀྱང་རེད་བ། ད་ཕྱི་རོལ་གཟུང་བ་འོ་ན་བདེན་མེད་སྟོང་ཉིད་ལ་སློབ་པའི་རང་སངས་རྒྱས་ལམ་ཡིན་པར་ཐལ་ཟེར་འདི་ཞེས་པ། ད་དེ་རང་སངས་རྒྱས་ལམ་ཡིན་པ་དེ་གང་ཟག་ཁོ་རང་སངས་རྒྱས་ཡུལ་ལ་ཡོད་པ་དེ། སྐད་ཅིག་དྲུག་གི་ཆོས་ཉིད་ལ་བརྟེན་ལ་ཞེས་ལ་དེ་ག་རེ་བྱེད་ཀྱི་འདུག་ཟེར་གྱི་རེད་བ། སྐད་ཅིག་དྲུག་གི་ཆོས་ཉིད་ལ་བརྟེན་པའི་དགེ་འདུན་གྱི་རང་སངས་རྒྱས་ལམ་ཡིན་པ་དེ་ག་ཚོད་སུ་སྒྲུབ་ཀྱི་འདུག་ཞེས་པ་ཟེར་ན། སྐད་ཅིག་ཆོས་ཉིད་འདུག་བ་དང་། བདག་གིས་བསྒྱུར་དང་ཡང་ག་འདྲ། དེའི་རང་བཞིན་གནས་རིགས་ལ་བརྩམས་པའོ། དེར་ཅིག་ཅར་ངོ་ཐོག་ངོ་གང་ཡིན་ན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་དེ་རང་བཞིན་གནས་རིགས་ལ་བརྟེན་ཞི་བའི་བསམ་གཏན་གྱི་སྟེང་གི་ཆོས་ཉིད་དེ་ལ་བརྩམས་པ་རེད་ཟེར་ཡོད་པ་ད་དོན་དག་མི་འདུག་སོ། ཅིག་ཅར་དེ་ཡང་སྐྱེ་མཆེད་དྲུག་གི་ཆོས་ཉིད་ལ་བརྟེན་ལ་སོང་བ་ད་ལྟ་གཉིས་ཀ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་དེ་དང་རང་སངས་རྒྱས་རྒྱུད་ལ་ཡོད་པ་གཉིས་པོ་དེ། དྲུག་པོ་དབྱིབས་ཀྱི་སྐྱེ་མཆེད་སྟེང་གི་ཆོས་ཉིད་ལ་བརྟེན་པ་དེ་རྒྱུ་འབྲས་དང་འབྲེལ་བ་དེ་གཅིག་པ་རེད། གསུང་སྟངས་ངོ་ཁ་བ་ར་མ་དེ་དོན་དག་མི་འདུག་ག་དེ་ལ་བརྟེན་པའི་རྒྱུ་འབྲས་དེ་རང་སངས་རྒྱས་ལམ་ཡིན་པ་ད་གྲུབ་ཡོད་རེད། དེ་བསྡུ་བ་དེ་ད་དེ་ག་བ་ལ་ཁ་བྲིས་མེད་པ་དེ་ག་བ་ཡོང་ཡོང་ག་རེ་ཡོང་སོང་ཁོ་དམིགས་ཡུལ་ལ་མ་བརྩི་བ་བྱས་ཁ་ལ་རླུང་བསྟན་པའི་སྟོན་ཚུལ་ཡིན་པ་དེ་ལྟ་བུ་བ་ལ་ཡོད་རེད། ཁ་ལ་རླུང་བསྟན་པའི་སྟོན་ཚུལ་བཏང་ནས་དེ་ནས་དྲུག་པ་ཡིད་ཀྱི་ཡིད་ཆེས་ལ་དེའི་སྟེང་ནས་སྟབས་བདེ་སོ་རེ་སོང་བ་ཡང་དེ་ཡི་ཐག་ཆོད་པོ་དགོས་ཀྱི་མི་བསམ་པའི་གསུང་མྱོང་ཡོད་མ་རེད། ཐག་ཆོད་པའི་བསམ་བློ་ཁོ་ག་བ་ཡོད་ཡིན་ད་ག་དུས་ཡིན་ན་དེའི་བསམ་བློ་སྐོར་གྱི་ཡོད་པ་སྐོར་ཡིན་ན་སོ་སོ་སོའི་བསམ་བློ་དེ་ནི་མི་ཤེས། བསམ་བློ་གཙོ་བོ་ང་རང་བསམ་བློ་ལ་ད་ག་ང་རང་ཁོ་དྲུག་པོ་ཡིད་ཀྱི་ཡིད་ཆེས་ཉིད་ལ་བརྟེན་ཟེར་ལབ་ཡོང་ང་ལ། རང་རྐྱ་ལམ་ཡིན་པ་དེ། རང་རྐྱ་གང་ཟག་གི་དྲུག་པོ་ཡིད་ཀྱི་སྐྱེ་མཆེད་ཡོད་རེད་བ། ཁོའི་ཆོས་ཉིད་ལ་བརྟེན་ཟེར་གྱི་ཡོད་རེད་བ། ད་བསམ་གཏན་ས་དེ་དོན་དུ་བློ་དེ་རེད་བ། ཁོ་བརྟེན་པ་དེ་ག་ཡིན་ན་ཁ་ལ་རླུང་བསྟན་པའི་སྟོན་ཚུལ་ལ་བཞག་རེད་བ། ད་ཁ་ལ་རླུང་བསྟན་པའི་སྟོན་ཚུལ་ཟེར་ན་མ་ཟེར་ན་ནམ་མཁའ་ལ་རླུང་བསྟན་ཚུལ་ཞེས་པ་རེད་བ། ནམ་མཁའ་ལ་རླུང་བསྟན་ཚུལ་དེ་གང་རེད་ཟེར་ན་རྒྱག་ཚུལ་མི་འདུག་བ། རེད་བ། ཁ།